ཨོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བ་གི་སྐོར་ལ་ད་དེ་ག་ད་གནས་ཚུལ་ཛ་དྲག་པོ་ཞེ་པོ་ཞིག་ད་ལྟའི་ཆ་ལ་ཅིག་སླེབས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་དེ་རིང་འདི་ལ་ད་ལྟ་ང་ཚོ་བརྙན་ཐུང་ཅིག་ད་ག་ད་གློ་བུར་དུ་དེ་འདྲ་ད་བཟོ་དགོས་འདྲ་བོ་ཅིག་བྱུང་སོང་བ། ད་དེ་ཡང་ད་ལྟའི་ཆར་ཕེ་ད་ལྟ་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བ་རྒྱུ་དེ་རིང་ཛ་དྲག་གི་གནས་ཚུལ་དེ་ག་རེ་སླེབས་ལབ་ན། ཨ་ནི་ད་དེ་ད་ལྟ་ང་ཚོ་ར་ཤི་ཡའི་ནང་ལ་ཡོད་རྒྱུ་དེ་རིང་ད་ང་ཚོ་དམག་མི་ཚོགས་པ་གཞན་ཚོ་ད་ལྟ་ཝེག་ནེཊ་ལབ་མཁན་དེ་རིང་ཚོགས་པ་ཅིག་བ། འོ་དེ་ཚོགས་པ་དེ་གི་ངོས་ནས་ཨ་ནི་ད་ད་ལྟའི་ཆར་ད་ལྟ་ར་ཤི་ཡའི་གཞུང་ཡིན་ནའང་རེད། ཡང་མ་ནས་དམིགས་སུ་བཀར་གྱི་ད་ལྟ་ར་ཤི་ཡའི་བདེ་སྲུང་ལས་ཁུངས་ཡང་མ་བདེ་སྲུང་ལས་ཁུངས་ནང་ལ་ཡོད་རྒྱུ་བདེ་སྲུང་བཀའ་བློན་དང་ད་ལྟ་དེ་དམག་དཔོན་ཡོད་རེད་བ། འོ་ཁོང་ཚོ་ལ་དེ་འདྲའི་ད་ང་ཚོ་གྱེན་ལོག་ཤུགས་ཆེ་བོ་ཞིག་བྱེད་ཀྱི་ཡོད་དེ་རིང་ག་ད་ལྟའི་ཆར་གནས་ཚུལ་ཞིག་ག་ད་ཕར་ཅིག་ཐོན་བསྡད་འདུག་བ། ད་དེ་ཡང་ད་ལྟ་གྱེན་ལོག་བྱས་དང་འབྲེལ་བའི་ཐོག་ད་གནས་ཚུལ་གལ་ཆེ་བ་ག་རེ་ལབ་ཟེར་ན། ཨ་ནི་དང་པོ་དེ་ལ་ད་ད་ལྟའི་ཆར་ད་ལྟ་ཝེག་ནེཊ་ལབ་མཁན་དེ་དམག་མི་ཚོགས་པ་དེ་གི་ངོས་ནས་ཨ་ནི་ད་གང་ལྟར་ར་ཤི་ཡའི་ནང་ལ་ཡར་འཛུལ་བྱས་ཨ་ནི་ད་ལྟ་ཕེ་ད་ལྟ་ང་ཚོ་ར་ཤི་ཡའི་ད་ལྟ་ལྷོ་ཕྱོགས་ལ་ཡོད་རྒྱུ་དེ་ར་ཤི་ཡའི་གྲོང་ཁྱེར་ད་ལྟ་རོ་སོ་ཏོ་བོ་ལབ་མཁན་དེ་འདྲ་གི་ད་གྲོང་ཁྱེར་ཞིག་འདུག་ཨ། འོ་དེའི་ནང་ལ་ཡོད་རྒྱུ་དེ་འདྲ་ར་ཤི་ཡའི་དེ་རེད་ད་ང་ཚོ་དམག་སྒར་སོགས་ལ་གལ་ཆེ་བོ་ཞིག་ཨ་ནི་ཁོང་ཚོས་རྦད་དེ་ཚུར་ག་ད་ཟིན་མིན་ཏོག་ཏོ་ཡིན་ནའང་རེད། ཡང་མ་དེའི་དམག་སྒར་དེ་ད་ལྟའི་ཆ་ལ་ག་ད་ད་དེ་ག་རེ་ཟེར་ང་ཚོ་ད་ཝེག་ནེཊ་གི་དེ་རིང་དམག་མི་ལག་པ་ལ་ཡོད་ཏོག་ཏོ་དེ་འདྲའི་གང་ལྟར་ཕེ་ཁོ་ཚོ་གི་གནས་ཚུལ་ཡི་ཁྱབ་བསྒྲགས་བྱེད་བསྡད་འདུག་ཨ། ཨ་ནི་ད་ལྟའི་ཆ་ལ་ད་ད་དེ་གི་གྲོང་ཁྱེར་དེ་ཟིན་པ་ཙམ་མ་ཚད་ཨ་ནི་ད་ད་ད་ཝེག་ནེཊ་དེ་གང་ལྟར་རྦད་དེ་གང་ལྟར་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ལ་ཡང་གང་ལྟར་ད་འགྲོ་གིན་འདུག་དེ་འདྲའི་གང་ལྟར་ད་ལྟའི་ཆ་ལ་གནས་ཚུལ་ཅིག་ཡོང་བསྡད་འདུག་ཨ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནའང་མ་ནས་གང་ལྟར་ད་ལྟའི་ཆ་ལ་ཕེ་ད་ད་ར་ཤི་ཡའི་ནང་ལ་ཨ་ནི་ད་དེ་འདྲའི་གང་ལྟར་ད་གནས་ཚུལ་དེ་ཛ་དྲག་པོ་ཡང་མ་གནས་ཚུལ་དེ་གང་ལྟར་ཚབས་ཆེ་བོ་འདྲ་བོ་ཅིག་ཡོང་བསྡད་ཅིག་ཆགས་བསྡད་འདུག་ཨ། ཨ་ནི་དམིགས་སུ་བཀར་བྱས་ད་དེའི་གནས་ཚུལ་དེ་བྱུང་ཚར་རྗེས་ད་ག་རང་ལ་ཨ་ནི་ད་ད་ལྟ་ང་ཚོ་ར་ཤི་ཡའི་སྲིད་འཛིན་པུ་ཏིན་མར་ལམ་སང་བརྙན་ཐུང་ནང་ལ་ཐོན་རྗེས་ཨ་ནི་ད་གང་ལྟར་ར་ཤི་ཡའི་མི་མང་ཚང་མ་ལ་དེ་འདྲ་གི་ད་ང་ཚོ་གསལ་བསྒྲགས་གལ་ཆེ་བ་ག་རེ་བྱས་ལབ་ན། ཨ་ནི་ད་ལྟའི་ཆ་ལ་ད་གང་ལྟར་འདི་ག་རེ་ཟེར་པུར་ཀོ་ཤོན་གྱི་ངོས་ནས་བྱེད་སྟངས་དེ་ཨ་ནི་རྦད་དེ་ག་ད་ང་ཚོ་རྒྱལ་བཙོང་གི་བྱེད་སྟངས་དེ་རེད་ཟེར་བ། ཨ་ནི་རྒྱལ་བཙོང་བ་ཙམ་མ་ཟད་འདི་རྦད་དེ་ཁྲིམས་དང་མ་དང་ཞེ་པོ་ཞིག་གང་ལྟར་རྦད་དེ་ད་ག་རེ་འགལ་ཡོད་ཟེར་བ། འོ་དེ་ལ་གཞིགས་བྱས་ནས་ད་ལྟའི་ཆ་གང་ལྟར་པུར་ཀོ་ཤོན་ཟིན་ཡས་ཀྱི་དེ་རིང་གང་ལྟར་ད་པའི་བཀའ་ཚང་མ་གང་ལྟར་ད་འདི་ག་རེ་ཟེར་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་བཏང་ཚར་བཞག་བ། ཨ་ནི་དེ་བཏང་ང་ཚང་མ་ཟད་ཨ་ནི་ད་རུང་དེ་ལྟར་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ད་ལྟ་འདི་ག་རེ་ཟེར་ད་པུར་ཀོ་ཤོན་གྱི་འོག་ལ་ཡོད་རྒྱུ་གི་དམག་མི་དེ་ཚོ་ལ་གང་ལྟར་ཕེ་ད་ང་ཚོ་ག་ལ་དེ་འདྲ་གི་ད་རེ་བ་སོ་ར་ག་རེ་སྐྱེ་ལབ་ན། ཨ་ནི་ད་གང་མགྱོགས་མགྱོགས་ཡག་ཤོས་བྱུང་ན་ཁྱེད་ཚོ་གི་ངོས་ནས་ཁྱེད་ཚོ་གི་འགོ་ཁྲིད་དེ་རྦད་དེ་པུར་ཀོ་ཤོན་མཉམ་དུ་འགྲོ་ཡ་ཡོད་མ་རེད་ཟེར་བ། ཨ་ནི་དེ་ལས་ལྡོག་སྟེ་གང་ལྟར་པུར་ཀོ་ཤོན་ག་རེ་བཤད་རྒྱུ་དེ་རྩ་བ་ཉིད་ནས་ཉན་ཡ་ཡོད་མ་རེད་ཟེར་བ། འོ་དེ་འདྲ་འདྲ་བོ་བྱས་པ་ན་ཨ་ནི་ཁྱེད་ཚོ་གི་སྲོག་དང་ཡང་མ་ནི་ཁྱེད་ཚོ་གི་ག་ད་ད་ང་ཚོ་ཁ་ལོ་དེ་འདྲའི་ག་ད་ཁྱེད་ཚོ་ལ་དཀའ་ངལ་མ་འཕྲད་པ་དེ་ཨ་ནི་ག་ད་ར་ཤི་ཡའི་གཞུང་དང་ཡང་མ་ན་ར་ཤི་ཡའི་དམག་མི་ངོས་ནས་ཁས་ལེན་བྱེད་དགོས་ལབ་ནི་དེ་འདྲའི་ག་ད་ད་པའི་ཁྱབ་བསྒྲགས་ཀྱི་ཐོག་ཡང་དེ་རིང་གི་གསལ་བསྒྲགས་གལ་ཆེ་བོ་ཞིག་འདི་ཆ་ད་ད་འདི་ག་རེ་ཟེར་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་བྱས་ཅིག་ཆགས་བསྡད་འདུག་ཨ། ཨ་ནི་ད་དེ་ཁྱབ་བསྒྲགས་བྱས་པ་ཙམ་མ་ཟད་ཨ་ནི་ད་དེའི་ཆ་ལ་ཕེ་ད་ད་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ནང་ལ་ཡ་ད་ག་ད་ཕེ་ཁ་ལོ་ང་ཚོ་གི་ཊེང་གི་བཟོ་འདྲ་ཡིན་ནའང་རེད། ཡང་མ་ན་ག་ད་ད་དམག་མི་གི་མོ་ཊ་ཁ་མང་པོ་ཞེ་པོ་ཞིག་ད་དེའི་ཆ་ཕེ་ནང་ལ་ཅིག་བཀྲམ་བཞག་རེད་བ། ཨ་ནི་ད་དེ་བཀྲམ་གའི་གནད་འགག་དེ་ག་པར་ཐུག་ལབ་ན་ཨ་ནི་ད་གལ་སྲིད་ད་ད་ཝེག་ནེར་འགོ་ཁྲིད་ད་ལྟ་པུར་ཀོ་ཤོན་གྱི་འགོ་ཁྲིད་བྱས་ནས་དམག་མི་མོ་སི་ཀོ་ནང་འཛུལ་བྱས་ནས་གང་ལྟར་པུ་ཏིན་གྱི་གཞུང་དེ་མགོ་རྟིང་སློག་པ་དང་དེ་འདྲ་སླེབས་པ་ཡིན་ན་ཨ་ནི་དེ་བཀག་ཡག་གི་ཆེད་དུ་ཨ་ནི་ད་ལྟའི་ཆ་གང་ལྟར་དེ་འདྲ་གི་ད་ཕེ་གང་ལྟར་གྲ་སྒྲིག་ཤུགས་ཆེ་བོ་ཞིག་གང་ལྟར་བྱས་ཅིག་ཆགས་བསྡད་འདུག་ཨ། ཨ་ནི་ད་དེའི་གྲ་སྒྲིག་བྱས་དེའི་སྒང་ལ་ད་ལྟ་ང་ཚོ་མོ་སི་ཀོ་ད་ལྟ་རྒྱལ་ས་མོ་སི་ཀོ་གི་དེར་ད་ང་ཚོ་སྤྱི་ཁྱབ་ཡོད་རེད་བ། འོ་ཁོ་གི་ངོས་ནས་གང་ལྟར་ད་ལྟའི་ཆ་ལ་ད་དེ་ཕེ་ཚང་མ་བྱེད་ཀྱི་ད་དམིགས་ཡུལ་གཙོ་བོ་འདྲ་བོ་དེ་ཨ་ནི་ད་དེ་རེད་འཇིགས་སྐུལ་རིང་ལུགས་པ་དེ་གང་ལྟར་ད་འཇིགས་སྐུལ་རིང་ལུགས་པའི་ཉེན་ཁ་དེ་བཀག་ཡག་ཆེད་དུ་བྱས་ལབ་ནི་དེ་འདྲ་ཅིག་ཁོ་རང་གིས་འགྲེལ་བཤད་བརྒྱབ་འདུག་བ། ཨ་ནི་ད་འཇིགས་སྐུལ་རིང་ལུགས་པ་ལབ་ཡག་ག་ཞིག་རྡོག་རྡོག་བཤད་ན་ད་ང་ཚོ་ད་དུང་ཝེག་ནེར་གྱི་ཚོགས་པ་དེ་ལ་གང་ལྟར་ལབ་ཡག་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནའང་མ་ནི་གང་ལྟར་ད་ལྟའི་ཆ་ལ་དེ་འདྲ་གི་ད་གནས་ཚུལ་ཅིག་ཡོང་བསྡད་ཡོད་རེད་བ། ཨ་ནི་ད་དེ་གི་གནས་ཚུལ་དེ་ལ་ལྟ་ཡོད་སྐབས་སུ་ཨ་ནི་ད་ལྟའི་ཆ་ལ་ད་ང་ཚོ་ག་ལ་དེ་འདྲ་གི་གནས་ཚུལ་དབྱེ་ཞིབ་པ་ཡིན་ནའང་རེད། ཡང་མ་ནི་ད་སྤྱིར་བཏང་ཡིན་ད་ང་ཚོ་དེ་རིང་དམག་སྒང་ལ་ཉམས་ཞིབ་བྱེད་མཁན་མང་པོ་ཞེ་པོ་ཅིག་ད་ཚོད་དཔག་ག་རེ་བྱེད་ལབ་ན། ད་པུར་ཀོ་ཤོན་གྱི་ངོས་ནས་ད་ལྟའི་ཆ་ལ་གང་ལྟར་ད་ཡང་ག་རེ་ཡང་མ་ན་པུ་ཏིན་གྱི་ད་གང་ལྟར་གཞུང་དེ་མགོ་རྟིང་སློག་པ་རེད་བ། ཡང་མ་ན་ད་ར་ཤི་ཡའི་བདེ་སྲུང་ག་ལ་ང་ཚོ་ལས་ཁུངས་ཀྱི་དེ་ད་བདེ་སྲུང་ལས་ཁུངས་བདེ་སྲུང་བཀའ་བློན་ཡོད་རེད་བ། འོ་དེ་ཚོ་གང་ལྟར་ད་དེ་གང་ལྟར་དེ་ག་རེ་ཟེར་ང་ཚོ་མགོ་རྟིང་སློག་པ་ཡི་དེ་འདྲའི་གང་ལྟར་ཐབས་ཤེས་འདྲ་ཞིག་ད་ཅིག་བྱེད་ཀྱི་ཡོད་ལབ་ནི་དེ་འདྲའི་གང་ལྟར་འགྲེལ་བཤད་ཅིག་བརྒྱབ་བསྡད་འདུག་བ། ད་ནི་ངའི་གནས་ཚུལ་དེ་ད་ལྟ་པུར་ཀོ་ཤོན་གྱི་དེ་རེད་དམིགས་ཡུལ་དང་ཡང་མ་ན་པུར་ཀོ་ཤོན་གྱི་འཆར་གཞི་དེ་ག་རེ་ཡིན་མིན་ད་ལྟའི་ཆ་ལ་ཧང་སང་དེ་རིགས་ཀྱི་གསལ་བོ་དེ་རིགས་གལ་ཡ་མ་རེད་བ། ད་དེ་ཡང་སྤྱིར་བཏང་དེ་ད་པུར་ཀོ་ཤོན་ཁོ་རང་གི་ད་གང་ལྟར་རྒྱུ་མཚན་སུ་ལ་ག་རེ་བྲིས་ལབ་ན་ཨ་ནི་ད་ལྟའི་ཆ་ལ་ཡིན་ནའང་རེད། ཡང་མ་ན་ད་ཁ་སང་དུ་ད་ལྟ་ར་ཤི་ཡའི་གང་ལྟར་གཞུང་གི་དམག་མི་ཁེངས་ནས་ཨ་ནི་ད་ལྟ་པུར་ཀོ་ཤོན་གྱི་འོག་ལ་ཡོད་རྒྱུ་གང་ལྟར་ཝེག་ནེར་གྱི་དམག་མི་ལ་གང་ལྟར་ད་ཚུར་བཙན་འཛུལ་ཤུགས་ཆེ་བོ་བྱས་ཡིན་ན་ཡང་མ་དེ་གང་ལྟར་དམག་མི་དེ་ལ་དཀའ་ངལ་ཤུགས་ཆེ་བོ་སྤྲད་དེ་རིགས་ཀྱི་འཆར་གཞི་ཞིག་བཏིང་གི་འདུག་ཟེར་བ། འོ་དེའི་འཆར་གཞི་དེ་བཏིང་ང་དེ་ལ་བརྟེན་བྱས་ཨ་ནི་པུར་ཀོ་ཤོན་ཁེངས་ནས་དེ་ལ་ཕར་ཁས་ལེན་སློག་པས་ཡང་མ་ན་དེ་ལ་ཕར་གང་ལྟར་རྒོལ་ལན་ཤུགས་ཆེ་བོ་ཞིག་སློག་པའི་ཆེད་དུ་ཨ་ནི་ད་ལྟའི་ཆ་ལ་གང་ལྟར་ད་འདི་ག་རེ་ཟེར་ང་ཚོ་ཁོ་གིས་གང་ལྟར་གྱེན་ལོག་བཟོ་འདྲ་བྱས་ཡིན་ལ་འདི་དེ་འདྲའི་གང་ལྟར་ཕར་ཁོ་རང་གི་ འགྲེལ་བཤད་བཟོ་ཅིག་བརྒྱབ་བསྡད་རེད་བ། ཨ་ནི་དེ་མཉམ་དུ་ད་ལྟའི་ཆ་ལ་ཁོ་རང་གིས་ནས་དེ་འདྲའི་པུ་ཏིན་གྱི་གཞུང་དེ་མགོ་རྟིང་སློག་པ་དང་ཡང་མིན་པུ་ཏིན་མགོ་རྟིང་སློག་པ་ཡིན་པའི་དེ་འདྲ་ད་སྐད་ཆ་གས་བཤད་ཀྱི་ཡོད་མ་རེད་བ། ཨ་ནི་དེ་ལས་ལྡོག་སྟེ་ཁོ་རང་གིས་ད་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་ལབ་ན། ཨ་ནི་ད་ལྟའི་ཆ་ལ་གང་ལྟར་ར་ཤི་ཡའི་བདེ་སྲུང་ལས་ཁུངས་ཡིན་ནའང་རེད། ཡང་མིན་ད་ལྟ་ར་ཤི་ཡའི་བདེ་སྲུང་བཀའ་བློན་ཡང་མིན་ར་ཤི་ཡའི་དམག་དཔོན་གལ་ཆེ་བོ་དེ་ཚོ་ངོས་ནས་ཨ་ནི་པུ་ཏིན་ལ་མགོ་སྐོར་ཞེ་པོ་བཏང་གི་འདུག་ལབ་རེད་བ། ཨ་ནི་མགོ་སྐོར་ག་རེ་བཏང་འདུག་ལབ་ན། ཨ་ནི་དངོས་གནས་ཚོ་དམག་ས་གི་ནང་ལ་ཕར་འགྱུར་བ་ཡང་མིན་དམག་ས་གི་ནང་ལ་ད་གནས་སྟངས་ག་རེ་ཡོད་མེད་དེ་དང་། ཨ་ནི་དེ་ལས་ག་ད་དེ་གི་གནས་སྟངས་དེ་ཁྱེར་བྱས་པུ་ཏིན་ལ་འགྲེལ་བཤད་རྒྱག་སྐབས་སུ་ཨ་ནི་ཁོ་ཚོ་གིས་རྦད་འགྲེལ་བཤད་རྦད་རྫུན་མ་ཞིག་བརྒྱབ་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་དེ་འདྲ་གི་འགྲེལ་བཤད་རྫུན་མ་བརྒྱབ་ཡང་མིན་དེ་འདྲ་གི་གང་ལྟར་ར་ཤི་ཡས་པུ་ཏིན་ལ་མགོ་སྐོར་བཏང་ན་ཨ་ནི་མཐའ་མའི་རྒྱལ་ཁ་ད་གང་ལྟར་ཡུཀ་རེན་མཉམ་འཛིང་གི་རེད་བ། འོ་དེ་རྒྱལ་ཁ་ཐོབ་པའི་དེ་གང་ལྟར་ཡོང་མི་སྲིད་པ་རེད་ལབ་ནས་དེ་འདྲ་ཁོ་རང་གིས་ད་གང་ལྟར་འགྲེལ་བཤད་ཚུར་རྒྱག་ཡོད་རེད་བ། ཨ་ནི་དེ་འགྲེལ་བཤད་རྒྱག་པ་ཙམ་མ་ཟད་ཨ་ནི་ད་གང་ལྟར་ར་ཤི་ཡའི་བདེ་སྲུང་ལས་ཁུངས་དང་བདེ་སྲུང་བཀའ་བློན་གྱི་ངོས་ནས་གང་ལྟར་པུར་གོ་ཤུན་དེ་ཏག་ཏག་བཟོ་ཡས་དེ་རིགས་ཐབས་ཤེས་མང་པོ་ཞིག་བྱས་འདུག་ཟེར་བ། འོ་དེ་ཐབས་ཤེས་དེ་བྱས་པ་བརྟེན་བྱས་ཨ་ནི་ཁོ་ཡིན་ན་ཕར་གང་ལྟར་ད་གྱེན་ལོག་བཟོ་འདྲ་བྱས་བྱས་ཨ་ནི་ད་གང་ལྟར་ར་ཤི་ཡའི་དེ་རིགས་ད་ང་ཚོ་བདེ་སྲུང་ལས་ཁུངས་ནང་ལ་ཡོད་རྒྱུ་དེ་རིགས་ད་དམག་དཔོན་གལ་ཆེ་མང་པོ་ཡོད་རེད། དེ་བར་དུ་ད་ལྟ་དེ་སར་གེ་ཤུ་གུ་ད་བདེ་སྲུང་བཀའ་བློན་རེད་བ། འོ་ཁོ་ཚོ་ཚང་མ་ཁོས་ད་མེད་པ་བཟོ་ཡིན་ལབ་ནས་དེ་འདྲའི་གང་ལྟར་འཆར་གཞི་ཞིག་བཏིང་རྗེས་ཨ་ནི་ད་ལྟའི་ཆ་ལ་ཁོ་རང་གི་དེ་རིགས་ད་གྱེན་ལོག་འདྲ་བོ་བྱེད་ཅིག་ཆགས་བསྡད་འདུག་བ། ད་ཡིན་ན་ད་ལྟའི་ཆ་ལ་གང་ལྟར་ད་གྱེན་ལོག་དེ་ད་ལྟ་ཕེབས་ན་ག་ཚད་ཅིག་ཛ་དྲག་པོ་འགྲོ་གི་ཡིན་ན་ཡང་མིན་ག་ཚད་ཅིག་ཞེད་སྣང་ཚ་པོ་འདུག་ད་ད་རུང་ཡང་དེ་འདྲ་གི་གསལ་བོ་ཞིག་གས་ཡོད་མ་རེད་བ། ད་སྤྱིར་བཏང་ད་ལྟ་ང་ཚོ་ར་ཤི་ཡ་ལྷོ་ཕྱོགས་ཀྱི་དེ་རིགས་ཀྱི་ད་དམག་སྒར་སོགས་ཁོ་ཡིས་ཟ་ཚར་ཡིན་པའི་དེ་རིགས་སྐད་ཆ་ཅིག་བཤད་ཡོད་རེད་བ། ཨ་ནི་དེའི་མཉམ་དུ་ད་ལྟ་ར་ཤི་ཡའི་གཞུང་གི་དེ་རིགས་ཀྱི་ད་དམག་མི་ག་ས་ང་དམག་གི་གནམ་གྲུ་གསུམ་དེ་རིགས་གཏོར་ཡིན་ལབ་ཀྱི་ཡོད་རེད། དེ་ཡིན་ན་ད་དུས་ཚོད་ག་ཚད་ཀྱི་གནས་ཚུལ་གཙང་མ་ཡིན་མིན་དེ་ད་གས་ང་ཚོ་གི་ར་སྤྲོད་བྱེད་ཐུབ་ཡ་ཡོད་མ་རེད་བ། ད་སྤྱིར་བཏང་ད་དེ་པུར་གོ་ཤོན་ཁོ་རང་གི་དེ་རིགས་ཊེ་ལི་གྷི་རམ་གྱི་ད་དེ་རིགས་ད་ང་ཚོ་ཁོ་རང་གི་དེ་རིགས་ཀྱི་ད་ཅེ་ནལ་དེ་ནས་མ་ད་གཏོར་ཡིན་བསྟན་གྱི་ཡོད་དེ། ཡིན་ན་དེ་ག་ཚད་ཀྱི་ད་ལྟ་གསལ་བོ་ཡིན་མ་དེ་གས་ཅིག་ཡོད་མ་རེད་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་ལྟའི་ཆར་ད་ལྟ་ཕེ་ད་ལྟ་ར་ཤི་ཡའི་ནང་ལ་ད་དེ་འདྲའི་གང་ལྟར་ད་གནས་ཚུལ་ཏིག་ཙི་ཛ་དྲག་པོ་འདྲ་བོ་ཅིག་ཡོང་ཡ་ཅིག་ཆགས་བསྡད་འདུག་བ། ཨ་ནི་དེ་ལ་ལྟ་ཡི་སྐབས་སུ་ད་ང་ཚོ་ཕྱོགས་གཞན་པ་ཅིག་ད་ག་རེ་འདྲ་བོ་ཡོང་བ་ཉེན་ཁ་ལབ་ན། ཨ་ནི་ད་སྔོན་མ་ད་ལྟ་1900ཕལ་ཆེར་20དེ་ཚོ་ནང་ལ་ད་ལྟ་ར་ཤི་ཡའི་ནང་ལ་དེ་བྱུང་ར་ང་ཚོ་གི་གསར་བརྗེ་ཤུགས་ཆེ་བྱུང་ར་ང་ཚོ་བོལ་ཤི་ཝིག་རེ་ཝུ་ལུ་ཤན་ལབ་ནས་ད་ལྟ་ལེ་ཉིན་གྱི་འགོ་ཁྲིད་བྱས་དེ་འདྲ་གི་གསར་བརྗེ་ཞིག་བྱུང་ར་བ། འོ་དེ་འདྲ་བོ་ཞིག་ད་ད་ལྟའི་ཆ་ལ་ག་ད་ཡོང་གི་མེད་རེད་བསམ་དེ་རིང་གནས་སྟངས་ཅིག་རེད་ཤག་ར་བ། ད་དེ་ག་ལ་ནི་དེ་སྐབས་སུ་ད་ལྟ་དམག་ཆེན་དང་པོ་དེ་ལ་ད་ལྟ་ང་ཚོ་ར་ཤི་ད་དེ་སྐབས་སུ་ར་ཤི་ཡའི་རྒྱལ་པོ་གི་ད་གཞུང་འགྲོ་ཆགས་དེ་ཡོད་རེད་བ། ཨ་ནི་དེ་སྐབས་སུ་ད་ལྟ་ར་ཤི་ཡའི་རྒྱལ་པོ་ངོས་ནས་ག་ད་དམག་ཆེན་དང་པོ་ལ་འཛུལ། ཨ་ནི་དམག་ཆེན་དང་པོ་ལ་འཛུལ་བའི་སྐབས་སུ་གང་ལྟར་ར་ཤི་ཡའི་གྱོང་ཞེ་པོ་དང་དཀའ་ངལ་མང་པོ་འཕྲད། ཨ་ནི་དེ་འདྲའི་གནས་སྟངས་ཅིག་ར་ཤི་ཡའི་ཞེ་པོ་སྐྱོ་བའི་སྐབས་སུ་ཨ་ནི་ད་ལྟ་ལེ་ཉིན་འགོ་ཁྲིད་བྱས་གསར་བརྗེ་བྱས་ཏེ་ཨ་ནི་མཐའ་མ་དེ་ལ་གང་ལྟར་ཕེ་ད་རྒྱལ་པོ་གི་གཞུང་འགྲོ་དེ་ཁོ་ཚོ་གཏོར་རེད་བ། འོ་དེ་ནང་ལྟར་ག་ནི་ད་ལྟའི་ཆ་ལ་གང་ལྟར་ད་ར་ཤི་ཡའི་གཞུང་དེ་གང་ལྟར་ད་སྔོན་མ་ནས་སུ་སྐྱོ་བོ་མེད་རུང་གང་ལྟར་དཀའ་ངལ་ཞེ་པོ་ཅིག་ལ་བསྡད་ཡོད་རེད། ད་ལྟ་ཡུཀ་རེན་ལ་དམག་ཀྱང་རྒྱལ་ཁ་ཐོབ་པའི་མེད། འདི་རྒྱལ་ཁ་ཐོབ་པའི་ཚབ་ལ་ད་རྦད་དེ་དཔལ་འབྱོར་དང་དམག་གང་ཅིའི་ཐད་ནས་རྦད་དེ་ཞེ་པོ་སྐྱོ་འགྲོ་ཡོད་རེད། དེ་ལ་ཡང་གལ་ཆེ་དེ་ད་ར་ཤི་ཡ་ལབ་མཁན་དེ་རྦད་དེ་ལོ་རྒྱུས་སྒང་ནས་ཞེ་པོ་སྟོབས་ཆེ་བོ་ཡིན་རྒྱུ་དེ་ད་ད་ལྟའི་ཆ་ལ་ཞེ་པོ་ཞིག་ཉམས་ཚར་བ། ད་དེ་ཉམས་དང་མ་ཉམས་ད་ལྟ་སྤྱིར་བཏང་གི་ང་ཚོ་ཡུ་རོབ་དང་ཚོ་རྒྱལ་ཁབ་ཙམ་མ་ཡིན་པ་སྔོན་མ་ད་ལྟ་ར་ཤི་ཡ་ཨུ་རུ་སུ་ཁོ་རང་འོག་ལ་ཡོད་རྒྱུ་རྒྱལ་ཁབ་ཚོའི་ནང་ལ་ད་ད་ལྟའི་ཆ་ལ་ད་དེ་གི་མཐོང་དེ་ཞེ་པོ་ཏག་འགྲོ་ཡོད། ད་དཔེར་ན་ང་ཚོ་ཨེ་ཤི་ཡའི་དཀྱིལ་མ་ད་ལྟ་ཀ་ཛ་ཀ་སི་ཐན་དང་ད་ང་ཚོ་རྒྱལ་ཁབ་ང་ཚོ་ཨུ་ཛི་པ་ཀི་སི་ཐན་ཚོ་ན་ད་ག་ཚོད་སྐྱོ་བོ་ཆགས་འགྲོ་ཡོད་རེད། ད་གང་ལྟར་ར་ཤི་ཡ་ལ་སྟོབས་ཞེ་དྲག་མི་འདུག་རེད་བ། འོ་དེ་འདྲའི་སྐབས་སུ་ད་གང་ལྟར་དཔལ་འབྱོར་ཉམས་ཆག་དམག་སྒང་ནས་ཞེ་པོ་སྐྱོ་བོ་ཆགས། ཨ་ནི་རྦད་དེ་མིང་ཚང་མ་བརླག་སྐབས་སུ་ཨ་ནི་གཞི་ནས་ད་ནང་འཁྲུག་ཤོར་ཡ་ཡིན་ནའང་རེད། ཡང་མ་ནང་འཁྲུག་ཤོར་ཡ་དཀྱིལ་མ་ད་ནི་དེ་འདྲའི་ད་ང་ཚོ་ད་དམག་མི་ཚོགས་པ་ལ་བ་དེ་འདྲའི་ཁ་ཤས་གོ་སྐབས་ཟིན་རྗེས་ཨ་ནི་ད་གང་ལྟར་ཕེ་ཡིན་ད་ལ་ད་གཞུང་དེ་མགོ་རྟིང་སློག་པ་ཡང་མ་དེ་འདྲའི་གི་གང་ལྟར་ཕེ་ད། སྲིད་གཞུང་གསར་པ་རོ་ཅིག་ག་འདྲ་བཙུགས་ཡས་དེ་ད་ལྟའི་ཆར་དེ་འདྲ་འཆར་གཞི་ཅིག་བྱེད་ཀྱི་མེད་ར་བསམ་དེ་འདྲའི་གནས་སྟངས་ཅིག་ག་འདྲ་ཅིག་ཡོང་བསྡད་འདུག་ཨོ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མེད་ག་འདྲ་ད་ལྟའི་ཆར་ད་ཝེག་ནེར་གྱི་ངོས་ནས་དེ་འདྲའི་གི་ཅིག་ག་འདྲ་ཕེ་ཅིག་བྱེད་བསྡད་ཀྱི་འདུག་ཨ། ཨ་ནི་དམིགས་སུ་བཀར་ཡ་ད་ད་ལྟ་ཝེག་ནེར་དེ་གི་བྱེད་འདི་གང་ལ་ད་ང་རང་གི་ལྟ་བ་ཡིན་ན་ད་ལྟའི་ཆར་ཝེག་ནེར་ལ་ད་འདི་ཕ་ཅིག་འགོ་ཁྲིད་དེ་ལ་ཡང་མིན་ན་ཁོ་ལ་ད་རྦད་དེ་གདམ་ག་ཁོ་རང་ཡོད་མ་རེད་ད། ག་རེ་གདམ་ག་ཡོད་མ་ལབ་ན་ཨ་ནི་ད་དུས་ད་ལྟ་ཁ་སང་དུ་ངས་བརྙན་ཐུང་མང་པོ་ནང་འགྲེལ་བཤད་བརྒྱབ་ཚར་མ་ག་རེ་འགྲེལ་བཤད་བྱེད་ལབ་ན། ཨ་ནི་ད་གང་ལྟར་མཐའ་མ་དེ་ལ་ཝེག་ནེར་ལབ་མཁན་དེ་ར་ཤི་ཡའི་ནང་བསྡད་ཐུབ་ཀྱི་མ་རེད་རེད་བ། ཨ་ནི་དེ་ལས་ལྡོག་སྟེ་གང་ལྟར་ཝེག་ནེར་དེ་ད་ཕྱིའི་རྒྱལ་ཁབ་ལ་སྐྱབས་བཅོལ་ལ་འགྲོ་ཡ་མ་གཏོགས་ར་ཤི་ཡའི་ནང་བསྡད་ཐུབ་ཀྱི་མ་རེད་ལབ་མཁན་དེ་འདྲའི་སྐད་ཆ་ཅིག་ཁ་སང་དང་ངས་བཤད་ཡིན་པ། ཨ་ནི་དེ་གི་ཤུགས་ལ་གང་ལྟར་ད་ཝེག་ནེར་ཁོ་རང་གི་སྲོག་ལ་ཉེན་ཁ་ཞེ་པོ་སླེབས་ཡོད། ད་ཉེན་ཁ་ག་རེ་སླེབས་ཟེར་ན། ཨ་ནི་ཁ་སང་དུ་ད་ཝེག་ནེར་དང་ར་ཤི་ཡའི་བདེ་སྲུང་ལས་ཁུངས་གཉིས་བར་ལ་ཞེ་པོ་འཁྲུག་ཡས་དང་གང་ལྟར་དེ་འདྲ་གི་རྙོག་དྲ་མང་པོ་བསྟན་རྗེས་ཨ་ནི་ཝེག་ནེར་ལ་གང་ལྟར་ཕའི་ལྐོག་གསོད་བཏང་མཁན་བཟོ་འདྲ་དང་ཨ་ནི་ཁོ་ལ་གང་ལྟར་ཕའི་དཀའ་ངལ་སྤྲད་མཁན་100%ཡོད་རེད་བ། འོ་དེ་ཡིན་པ་ལ་བརྟེན་བྱས་ད་ད་ལྟའི་ཚེ་ད་དུང་ཁོ་ལ་གདམ་ག་ག་རེ་ཡོད་མ་ལབ་ན། ད་ཕར་གྱེན་ལོག་མ་བྱས་ད་ད་ག་བསྡད་པ་ན་ནི་ཁོ་གང་ལྟར་ཤི་ཡས་ཡིན་པའི་བཟོ་འདྲ་དེ་གང་ལྟར་ཅིག་དེ་འདྲ་གི་གནས་སྟངས་ཤིག་ཡོང་གི་རེད་བ། འོ་དེ་ལ་བརྟེན་བྱས་ཨ་ནི་ཁོ་གི་ངོས་ནས་གྱེན་ལོག་བྱས་རེད། ད་གང་ལྟར་གྱེན་ལོག་བྱས་ནས་ཤི་ཟིན་བྱས་ད་བསད་ན་རེད། ཡང་མིན་ན་གང་ལྟར་ལྐོག་གསོད་ག་རེ་བཏང་ན་ཁོ་ད་ཤི་ཡས་གཅིག་པ་ཆགས་རེད་བ། འོ་དེ་ལས་ཕར་གྱེན་ལོག་བྱས་ན་ཡག་གི་རེད་བསམ་བྱས་ཨ་ནི་ཁོ་ཡིས་དེ་འདྲའི་ཕར་ཅིག་བྱེད་ཀྱི་མི་རེད་བསམ་དེ་འདྲའི་གནས་སྟངས་ཅིག་ད་ང་རང་གི་ལྟ་ན་ཡོང་བསྡད་འདུག་བ། ཨ་ནི་འདི་མཉམ་དུ་གནས་སྟངས་གཉིས་པ་དེ་ཡང་མིན་ན་ཁོ་ལ་རྦད་དེ་འཆར་གཞི་ཞེ་པོ་ཡོད། ཡང་མིན་ན་ཁོ་ལ་དམིགས་ཡུལ་ཞེ་པོ་ཞིག་ད་100%དེ་ག་རེ་ལབ་ན། ཨ་ནི་ད་གང་ལྟར་ཁོ་ཡིས་ར་ཤི་ཡ་རེད་ད་པུ་ཏིན་གྱི་གཞུང་དེ་མགོ་རྟིང་སློག་བྱས་ཨ་ནི་ཁོ་རང་གི་དེ་ལ་གཞུང་སོ་ལ་བཙུགས་པའི་ཡང་མིན་ན་གང་ལྟར་ཁོ་རང་དང་འབྲེལ་ག་ལ་ཁོ་རང་གི་ད་འཆར་གཞི་ཡོད་པ་ནང་ལྟར་ཅིག་བྱེད་ཡས་དེ་འདྲ་གི་ད་ཁོ་ད་ཅིག་བྱེད་དེ་ཡོད་རེད་བ། ད་ན་ད་དེ་ཞིག་ལ་ཁོ་རང་གི་ཡང་དེ་ལབ་པ་ནས་ཡང་ཁོ་རང་གི་ད་ཕེ་ད་ད་ལས་ཁ་ལ་ང་ཚོ་དེ་ད་ར་ཤི་ཡ་ལ་གྱེན་ལོག་བྱས་དེ་གང་ལྟར་ འགོ་བཙུགས་ཡས་དེ་ག་རྒྱལ་རིགས་མང་པོ་ཞིག་སྐབས་སུ་ཨ་ནི་ཁོ་ཡིས་པུ་ཏིན་ལ་ཞེ་པོ་དེར་དཔེ་ངོ་རྒོལ་བྱེད་ཡོད་སྐད་ཆ་དེར་ཞེ་དྲག་ཞིག་དྲན་གྱི་འདུག་རུ་བ། ཨ་ནི་དེ་ལ་ལྡོག་སྟེ་ག་དུས་ཡིན་ན་ཁོས་ར་ཤི་ཡའི་བདེ་སྲུང་ལས་ཁུངས་དང་བདེ་སྲུང་སྐོར་ལ་ར་ཤི་ཡའི་དམག་དཔོན་དེ་ཚོ་ཡིས་རྦད་དེ་འགྲིག་གི་མི་འདུག་ཨ་ནི་ཁོང་ཚོ་རྦད་དེ་པུ་ཏིན་ལ་མགོ་སྐོར་བཏང་ཡོད་འདུག་ཨ་ནི་ཁོང་ཚོ་རྦད་དེ་གང་ལྟར་ད་ར་ཤི་ཡའི་མི་མང་ལ་མགོ་སྐོར་བཏང་ཡོད་འདུག་ལ་ནི་དེ་འདྲའི་གང་ལྟར་ཅིག་འགྲེལ་བཤད་སོགས་བརྒྱབ་ཙང་ཨ་ནི་མ་གཏོགས་ཁོས་གྱེན་ལོག་བྱས་མ་གཏོགས་ཨ་ནི་པུ་ཏིན་འགྲིག་ཡ་མ་ལ་ནི་དེ་འདྲའི་ད་ལྟའི་ཆར་ཞེ་པོ་ཞིག་གསལ་པོ་གས་མི་འདུག་རུ་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནམ་དེ་རིང་འདི་ད་ང་ཚོ་གནས་ཚུལ་ད་ལྟ་རྗེས་ལ་ཡོང་བ་ཆགས་བསྡད་རུ་བ། ཨ་ནི་ད་གནས་ཚུལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ད་ང་ཚོ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་རུ་བ། དེ་བྱས་ན་དེ་ཡིན་དུས་མཐའ་མ་དེར་ང་ད་དེ་ལ་ག་རེ་ལབ་སྙིང་འདོད་སོང་ན། ཨ་ནི་ད་ད་ལྟའི་ཆར་མི་མང་པོ་ཞིག་ཧང་སང་ཡ་དེ་ག་རེ་སོང་ཟེར་ན་ད་ཨོ་ར་ཤི་ཡའི་ནང་ལ་དེ་འདྲ་གི་ཡང་དམག་མི་ཚོགས་པ་ཝེག་ནར་གྱི་གྱེན་ལོག་བྱས་བྱས་དེ་ག་རེ་ན་དེ་ནི་ཧང་སང་དེ་ད་ཧ་གོ་ཡ་བསྡད་པ་ཡིན་ན་ཨ་ནི་ད་ལྟ་ཝེག་ནར་ཚོགས་པ་ལབ་མཁན་དེ་གང་ད་ག་རང་ཉིད་བརྙན་ཐུང་བཟོ་ས་ཡིན་ག་སང་མ་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་ལྟའི་ཆར་ལ་ད་ཝེག་ནར་ཚོགས་པ་འགོ་ཁྲིད་མཁན་གྱི་འགོ་ཁྲིད་པུར་ཀོ་ཤོན་གྱི་སྐོར་ལ་ད་མཉམ་དུ་གི་བརྙན་ཐུང་ཚང་མ་གང་ལྟར་སྔོན་མ་ཝེག་ནར་ལབ་མཁན་དེ་ག་འདྲ་བྱུང་རེད། ཨ་ནི་དེའི་རྗེས་ལ་ཝེག་ནར་ཚོགས་པ་ནང་ལ་ད་ལྟ་ད་ང་ཚོ་ད་ལྟ་འགོ་ཁྲིད་མཁན་པུར་ཀོ་ཤོན་དེ་ག་འདྲ་སླེབས་རེད། ཨ་ནི་ཝེག་ནར་དང་པུ་ཏིན་གཉིས་བར་ལ་ག་འདྲ་འབྲེལ་བ་ཡོད་རེད། ཡང་མིན་ན་པུར་ཀོ་ཤོན་དང་པུ་ཏིན་གཉིས་བར་ལ་ག་རེ་འབྲེལ་བ་ཡོད་རེད། ཡང་མིན་ན་ཝེག་ནར་དང་ར་ཤི་ཡའི་གཞུང་གཉིས་བར་ལ་འབྲེལ་བ་ག་རེ་ཡིན་མིན་ལ་ཚང་མ་ངས་བརྙན་ཐུང་ནང་ལ་ད་བརྙན་ཐུང་ཡིན་ན་གསལ་ངེས་རེད་བ། ད་ག་ད་དྲ་རྒྱའི་ཐོག་ལ་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ངས་དེ་ལྟ་ཡུ་ཊུབ་ནང་ལ་ཡར་ཨ་ནི་དེ་ཅིག་ལྟ་ཐུབ་ན་ཨ་ནི་ད་ལྟའི་ཆར་ཕར་ངོ་རྒོལ་རྒྱག་མཁན་གྱི་ཚོགས་པ་དེ་གཞན་སྣ་ཚོགས་ག་ཚོད་ཡིན་མིན་དེ་ཨ་ནི་དེ་ད་ཅིག་གོ་རེ་ཚིར་ཟིན་རོགས་ཨ། འོ་ལགས་སོ། ཨ་ནི་ད་དང་པོ་དེ་ལ་ངས་དེ་རིང་འདི་ལ་མཚམས་བཞག་ཨ་ནི་ད་ད་རུང་རྗེས་ལ་དེ་ལྟ་གནས་ཚུལ་གང་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་ད་བརྙན་ཐུང་བཟོས་ཨ་ནི་ཚང་མ་ཡི་གེ་གཟིགས་རོགས་བྱེད་ལ་རོགས་ཨ། དེ་བྱས་ན་ད་དེ་རིང་ཕལ་ཆེར་ད་དེ་འདྲ་འདྲ་བོ་ཅིག་ཡིན་ས་རེད་བ། ད་ཡིན་ན་ད་ལྟའི་ཆར་ད་ལྟ་པུར་ཀོ་ཤོན་གྱི་དེ་ད་ལྟ་གྱེན་ལོག་བྱེད་དང་འབྲེལ་བའི་ཐོག་ད་ལྟ་གནས་ཚུལ་མང་པོ་དེང་གི་ཡིན་ན་གནས་ཚུལ་ཚང་མ་བདེན་པ་ཡིན་པ་དེ་གལ་ཁྱབ་པ་ཡོད་མ་རེད། ད་ང་ཚོ་ལམ་སང་ར་སྤྲོད་བྱེད་དུ་ཁག་པོ་ཆགས་བསྡད་ཡོད་རེད་བ། ད་དེ་ཡང་དཔེར་ན་ད་ལྟ་གནས་ཚུལ་མང་པོ་དེ་དཔེར་ན་ད་ལྟ་ང་ཚོ་གསར་ཁང་BBC་དང་ད་ལྟ་ལམ་སང་དེ་ཡང་མ་དེ་གནས་ཚུལ་དེ་རེད་བ། འོ་དེ་འདྲ་སོང་ན་ད་དང་པོ་དེ་ལ། གལ་ཆེ་ང་ཚོ་ག་རེ་བཏང་ལ་ན་གནས་ཚུལ་ལེན་རྒྱུ་དེ་ག་ཚོད་བདེན་པ་དང་དེ་ག་ཚོད་ར་སྤྲོད་བྱེད་ཐུབ་མིན་དེ་ང་ཚོ་ལྟ་ཡ་དཔེ་གལ་ཆེ་བོ་རེད་ཅིག་ཆགས་བསྡད་འདུག་ཨོ། འོ་ལགས་སོ། ཨ་ནི་ད་དེ་ལ་ངས་མཚམས་བཞག་ཨ་ནི་ད་རུང་དེ་ད་དེ་རིང་དགོང་དག་ཏུ་ཕལ་ཆེར་གནས་ཚུལ་སླེབས་སོང་རོགས་ཨ། ཨ་ནི་གནས་ཚུལ་གང་ཡོད་མིན་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་བཟོས་ཨ་ནི་ཚང་མས་གཟིགས་རོགས་བྱེད་ལེ། ལགས་སོ། ཐུགས་རྗེ་གནང་།